ད་ས་བཅད་ལྔ་པ་དེ་ཉིད་ཚོགས་ཀྱི་སྐོར། དང་པོ་སྨན་གྱི་རྣམ་དབྱེ་ངོ་བོ་ངོས་འཛིན་སྐོར། ལྔ་པ་དེ་ཉིད་དག་ལ་རྣམ་མང་ཡང་། ཞིབ་རྒྱས་ཁོ་བོས་དྲི་མེད་བཤེས་ཕྲེང་གསར་ཞེས་པ་སྟེ། ལྔ་པ་དེ་ཉིད་ཅེས་པ་འཇུག་པ་མང་ཡང་སྐབས་འདིར་ངོ་བོ་མ་ནོར་བར་ཡང་དག་པར་ངོ་སྤྲོད་པ་དག་ལ་རྣམ་པ་མི་འདྲ་བ་མང་དུ་ཡོད་པ་རྣམས་ཞིབ་ཅིང་རྒྱས་པ་ཁོ་བོས་བྱས་པའི་དྲི་མེད་བཤེས་ཕྲེང་དུ་བསྟན་ཡོད་པས་དེར་གཟིགས་ན་གསལ་བར་འགྱུར་རོ་ཞེས་པའི་དོན་ནོ། ད་འདི་གི་ས་བཅད་ཀྱི་མིང་དེ། དེ་ཉིད་ཚོགས་ཀྱི་སྐོར་གསུངས་དེ་འདྲ་གསུངས་འདུག་དེ་དེ་ཉིད་དེ་ད་དེ་འདྲའི་གོ་བ་ལེན་ལེན་མ་ཟད་ད་ནི་དེ་མི་ཚེ་དེ་ཉིད་ཟེར་མི་དེ་ད་ཅིག་དེ་ཁོ་ན་ཉིད་ཟེར་མི་ད་ད་ཅིག་ཅ་ལག་དེ་དེ་ཉིད་ཟེར་མི་ད་མི་དེ་ཉིད་ཅ་ལག་དེ་ཉིད་ཀྱི་རེད་བ། འོ་དེ་འདྲའི་ན་ཅིག་ལ་འོང་འདུག་དེ་ད་འདིའི་སྐབས་སུ་ལ་དེ་ནི་དོན་དེ་ག་རེ་བསྟན་འདུག་ཟེར་ན་དེ་ནི་ད་སྨན་གྱི་ངོས་འཛིན་དང་དེ་སོགས་རྒྱས་བཤད་ལ་སོགས་པ་ཅིག་ནུས་པ་དེ་སོགས་ངོ་ཤེས་ཡོད། དེའི་དོན་དེ་ཡིན། དེ་ནི་དེ་རྒྱས་པ་དེ་ཁོང་གི་དྲི་མེད་བཤེས་ཕྲེང་ནང་ལ་བྲིས་ཀྱི་ཡོད་གསུངས་པ་ཅིག་འདི་ལ་ལྟ་བའི་སྐབས་སུ་ལ་འདིའི་སྐབས་སུ་ལ་བཤེས་ཕྲེང་དེ་སྤྱིར་བཏང་བྲིས་ཚར་བ་མཚོན་གྱི་འདུག་ད་བཤེས་ཕྲེང་ནང་ལོགས་ནས་དེ་ནི་ཁོ་བོས་བྲིས་པའི་གི་ལག་ལེན་གཅེས་བཏུས་སུ་གསལ་གསུངས་པ་ཡང་ད་འདྲ་ག་ས་ག་ནས་དོན་འདུག་བ། ད་འདི་གཉིས་མཉམ་དུ་མཉམ་དུ་དེ་འདྲ་བྱས་ཡོད་བསྡད་པ་དེ་འདྲ་ཡིན་ས་རེད། མ་གཞི་གཅིག་བྱས་ཚར་དུས་གཅིག་དེ་ནས་བྱེད་མི་རུང་བ་དང་དེ་འདྲ་ཡོད་རྒྱུ་མ་རེད་དེ། དེ་ནས་སྔོན་མ་ང་ཚོ་ལས་ཀ་བྱེད་པའི་སྐབས་སུ་ལ་ད་ལྟ་ནང་བཞིན་བསྟན་ནང་ནང་ལོགས་ལ་ལམ་སང་ལམ་སང་སྦྱོར་རྒྱུ་ཆོག་ཆོག་ད་དེ་འདྲ་ཡོད་མ་རེད། ཤོག་སྒང་ལ་བྲིས་དེ་ནས་དེ་ཚོ་ཕར་ཅིག་བཀྲམ་ཁྱབ་དེ་བྱས་ཚར་དུས། འོ་དེ་རེད་དེ། དེ་ནས་ད་འདི་གཉིས་སུ་སྔོན་ལ་མཛད་པ་རེད་ཟེར་ཡོང་དུས་བཤད་མ་ཤེས་པ་དེ་འདྲ་བྱས། ཆ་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 བྱས། གཅིག་མཛད་བཞིན་པའི་སྐབས་སུ་ལའང་གཅིག་དེ་ཏོག་ཙམ་བཟོ་བཅོས་བྱ་ཆོག་པ་དང་མཛད་ཆོག་པ། འོ་དེ་འདྲ་ཡོང་ཡོད་ས་རེད། ཞེས་པའོ། གཉིས་པ་ཆུ་ཡི་ངོས་འཛིན་དང་ཕན་གནོད་ཀྱི་སྐོར། འདི་ནི་བཟའ་བཏུང་ཀུན་སྦྱར་གྲོགས་ཀྱི་ཆུ་ཞེས་པ་སྟེ། སྐབས་འདིར་ནི་བཟའ་བཏུང་ཀུན་ལ་སྦྱོར་བའི་གྲོགས་ཀྱི་ཆུ་སྟེ་བཏུང་བ་ཆུ་ཡི་ངོས་འཛིན་དང་སྤང་བླང་སྐོར་གྱི་ཤེས་བྱ་རྣམས་ཇི་བཞིན་འཆད་པ་ལ་ཆུ་ཡི་ངོས་འཛིན་དང་བསྟེན་པར་བྱ་བའི་ཆུ། བསྟེན་དུ་མི་རུང་བའི་ཆུ། ཆུ་ལེན་ཐབས་འཆང་ཐབས་བཅས་ལྔ་ལས་ཞེས་པའོ། གཅིག་ཆུ་ཡི་ངོས་འཛིན་སྐོར། དེ་རིགས་མང་ཡང་རྒྱུད་ལས་བདུན་དུ་བསྡུས། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ། ཆུ་མིག་ཁྲོན་པ་བ་ཚྭ་ཞིང་གི་ཆུ། རིམ་པས་དང་པོ་མཆོག་ཡིན་ཕྱི་མ་དམན། ཞེས་པའི་དང་པོ་ཆར་ཆུ་ས་འོག་བཞིའི་ཆུ་ཡི་དཀྱིལ་འཁོར་སྤྲིན་ལས་ཆར་འབབ་ཆུ། གངྒཱ་ལ་སོགས་ས་སྟེང་འཕྱུར་བ་ནི་མཆོག་ཡིན། དེ་རིགས་མ་ལུས་དེར་ཆ་མཐུན། ལུས་མེད་མཚན་ཉིད་ཞིབ་རྒྱས་ཁོ་བོས་ལོགས་སུ་བྱས་པ་ལ་ལྟའོ། ད་ལྟ་མཇལ་ཐུབ་མི་འདུག་མཇལ་ཐུབ་མ་སོང་། དེ་ཁྱེད་རྣམ་པ་དེ་འདྲ་ཡང་གཞན་དག་ནས་མཐོང་ན་ལམ་སང་ཁ་པར་རྒྱག་རོགས་གནང་། དེ་མ་རིན་པོ་ཆེ་གི་ལུ་མ་གི་མཚན་ཉིད་ཞིབ་རྒྱས་མཛད་བཞག་པ་ཅིག་ཡོད་པ་འདུག་ན། ང་རང་གིས་མཇལ་ཐུབ་མ་སོང་། འདི་ཉིད་ཡན་ལག་བརྒྱད་དང་ལྡན་པ་སྟེ། བསིལ་དང་ཞིམ་དང་ཡང་དང་འཇམ་དྭངས་པ་དང་ནི་དྲི་མ་མེད། མཐོང་ན་ལྟོ་བར་མི་གནོད་ཅིང་མགྲིན་པ་ལ་ཡང་མི་གནོད་པ། མདོ་ལས་དེ་གསུངས་དཔའ་བོ་ཡིས། ཡན་ལག་བརྒྱད་པར་འདི་སྐད་གསུངས། ཁ་ལས་བབས་པ་གངྒཱའི་ཆུ། འཚོ་བྱེད་ངོམས་བྱེད་ཡི་གར་འོང་། ཚིམ་ཞིང་ཚིམ་ནས་གསལ་བྱེད་ལ། སླ་ཞིང་རོ་མི་གསལ་ལ་ཞིམ། བསིལ་ཞིང་ཡང་བས་བདུད་རྩིར་མཚུངས། ཞེས་པ་སྟེ། ཆུ་ཡི་རིགས་མང་ཡང་བཤད་རྒྱུད་ལས་ཟས་ཚོར་ཤེས་པར་བྱ་བའི། བཤད་རྒྱུད་ཟས་ཚོར་ཤེས་པར་བྱ་བའི་ལེའུ་ལས། ཆུ་ནི་ཆར་ཆུ་གངས་ཆུ་ཆུ་ཀླུང་ཆུ། ཆུ་མིག་ཁྲོན་པ་བ་ཚྭ་ཞིང་གི་ཆུ། རིམ་པས་དང་པོ་མཆོག་ཡིན་ཕྱི་མ་དམན། ཞེས་གསུངས་ནས་རིགས་བདུན་དུ་བསྡུས་པ་སྟེ། ཆར་ཆུ་དང་གངས་ཆུ་ཆུ་ཀླུང་སོགས་ཆུ་ཐམས་ཅད་ཀྱི་འབྱུང་ཁུངས་ནི་ དང་པོ་ས་ཆེན་པོའི་འོག་གཞི་ཆུ་ཡི་དཀྱིལ་འཁོར་ལས་འཕྱུར་བའི་སྤྲིན་ལས་ཆར་དུ་བབས་པས་བྱུང་བ་གངྒཱ་ལ་སོགས་ས་སྟེང་དུ་འཕྱུར་བ་ནི་མཆོག་ཡིན་ཞིང་། དེ་རིགས་ལུ་མའི་ཆུ་ཡང་། དེར་ཆ་མཐུན་པ་ལ་ལུ་མའི་མཚན་ཉིད་ཞིབ་རྒྱས་ཁོ་བོས་ལོགས་སུ་བྱས་པ་ལ་གསལ་བས་དེར་བལྟ་བར་བྱའོ། ཆུ་དེ་ཉིད་ཡན་ལག་བརྒྱད་དང་ལྡན་པ་སྟེ། ཡན་ལག་བརྒྱད་ལྡན་གྱི་ཆུ་ཟེར་མི་ཡན་ལག་ཆུ་ཡི་ཡན་ལག་བརྒྱད་གསུངས་པ་ད་འདི་ཚོ། ཡན་ལག་ཟེར་མི་གི་ཐ་སྙད་དེ་དཔེར་ན་ང་ཚོ་ད་རྩ་བ་དང་དེ་ནི་དེའི་ཡན་ལག་ལ་ཡན་ལག་ཟེར་གི་རེད་བ། ད་འདི་འདྲ་པོ་ཡན་ལག་བརྒྱད་དེ་ཡིན་ན་ཁྱད་ཆོས་རེད་འདུག་དགེ་མཚན། དགེ་མཚན་དང་ཁྱད་ཆོས་ཀྱི་དོན་སྟོན་པ་ན་ཆུ་དེ། ཡན་ལག་བརྒྱད་ནི་མདོ་ལས། བསིལ་དང་ཞིམ་དང་ཡང་དང་འཇམ། དྭངས་པ་དང་ནི་དྲི་མ་མེད། མཐོང་ན་ལྟོ་བར་མི་གནོད་ཅིང་། མགྲིན་པ་ལ་ཡང་མི་གནོད་པ། ཞེས་དང་། འདི་ངས་ད་ལྟ་ཤོད་དགོས་ཀྱི་རྒྱུ་མཚན་འདི་རེད་འདུག་འདི་རྒྱ་ཡིག་ལ་ཕར་ཅིག་བསྒྱུར་ན། 水的八质 ཟེར་བསྒྱུར་ན་ད་འགྲིག་མི་འདུག་དེ་ནས་八大特点 ཟེར་ན་八大 ཅིག 优势 ཟེར་ན་དེ་ཅིག་དེ་འདྲའི་འདྲ་པོ་གི་བཟོ་ལྟ་འདྲ་ཟེར་གི་མ་ནི། ཆུ་ཡི་ཡན་ལག་བརྒྱད་ཟེར་མི་འདི་ཆུ་ཡི་ཡོན་ཏན་བརྒྱད། ཆུ་ཡི་དགེ་མཚན་བརྒྱད་ཟེར་མི་འདྲ་ཅིག་ད་དེ་འདྲ་རེད་དོ། སྐྱོན་མེད་པའི་ཆུ་ཡིན་པ་མ་ཟད་དེ་ནི་ཁོ་རང་ལ་དགེ་མཚན་དེ་འདྲ་ཡོད། དེ་ཚོ་ལ་དེ་ནི་ཡང་ཡན་ལག་བརྒྱད་དེ་ལ་ཡང་འགྲེལ་སྲོལ་མི་འདྲ་བ་ཡོད་གསུངས་པ་བྱས། ཡན་ལག་བརྒྱད་ནི་མདོ་ལས། བསིལ་དང་ཞིམ་དང་ཡང་དང་འཇམ། དྭངས་པ་དང་ནི་དྲི་མ་མེད། མཐོང་ན་ལྟོ་བར་མི་གནོད་ཅིང་། མགྲིན་པ་ལ་ཡང་མི་གནོད་པ་ཞེས་དང་། སློབ་དཔོན་དཔའ་བོས་མཛད་པའི་ཡན་ལག་བརྒྱད་པ་ལས། མཁའ་ལས་བབས་པ་གངྒཱའི་ཆུ། འཚོ་བྱེད་ངོམས་བྱེད་ཡི་གར་འོང་། ཚིམ་ཞིང་སེམས་ནི་གསལ་བྱེད་ལ། ལྷག་ཅིང་རོ་ནི་གསལ་ལ་ཞིམ། བསིལ་ཞིང་ཡང་བའི་བདུད་རྩི་མཚུངས། ཞེས་གསུངས་པ་སོགས་ཅུང་འདྲ་མིན་ཡོད་ཀྱང་མདོར་ན་ཆུ་བཟང་པོའི་ཡོན་ཏན་ཁོ་ན་སྟེ་ཞེས་པའོ། གཉིས། བསྟེན་པར་བྱ་བའི་ཆུ། དེ་ལྟར་ཅུང་ཟད་འདྲ་མིན་བཅས་གསུངས་པའི་ཡན་ལག་བརྒྱད་འདི་རང་བྱུང་དུས་དང་ནི་བཅུད་པ་གསུམ་ཡོད། རང་བྱུང་གོང་བཤད་འདིའོ། དུས་ཀྱི་ཡན་ལག་བརྒྱད་ལྡན་ཞེས་བྱ་བ་རགས་པ་ཧོར་ཟླ་བརྒྱད་པ་འཆར། དེ་ཡང་ཟླ་བ་ཤོར་ཤོར་སྔ་མ་ཤོར་སྔོན་ཕྱི། ཟླ་བ་ལ་བརྟག་དེ་ཡང་གྲུབ་པའི་ཉིན། དཀར་པོ་དབྱུག་ལ་འབྱུང་ཚོགས་སྲང་ཁ་མེ། 9:45:30་ཤར་ཚེ། དྲང་སྲོང་རི་ཁུ་འཆར་བ་ཡི། ད་རི་ཤི་རི་ཚེ་འོ་ད་ག་འདྲ་ཟེར་དགོས། ད་ལྷ་ས་ནས་སྐར་མ་རྡོར་པ་སོང་རེད་བ། འཆར་བ་ཡི་ཐོག་མ་ཡིན་པས་ཞག་བདུན་དག་གི་རིང་། ཆུ་རྣམས་ཡན་ལག་བརྒྱད་ལྡན་བདུད་རྩི་དང་། རྩྭ་ཀུན་སྨན་དང་སྨན་ཀུན་བདུད་རྩིར་མཚུངས། དེ་དུས་སྨན་དུ་སྦྱར་སོགས་མཆོག་ཏུ་བསྔགས། བཅུད་པའི་ཡན་ལག་བརྒྱད་ལྡན་བྱ་ཐབས་ནི། དཔྱིད་སོས་དུས་དང་རླན་ཅན་ཡུལ་དུ་འབབ། རང་བཞིན་གྱིས་ནི་སྐྱེ་བར་གྱུར་པས་ན། ཆུ་ཡི་གཞི་གསུམ་འདུས་ལ་ཆ་གཅིག་བཞག་དབྱར་དགུན་དུས་དང་སྐམ་གཤེར་བར་མའི་ཆུ། ལྕི་ཡང་བར་མར་གནས་པ་གསུམ་ཉིད་བསྡུ། སྟོན་གྱི་དུས་དང་རླན་ཀུན་སྐམ་སའི་ཆུ། རང་བཞིན་གྱིས་ནི་ཡང་བའི་ཕྱེད་ཐབས་བྱ། གང་ཡང་ལྦུ་བ་མ་སངས་བར་སྐོར་གྱིས་ཞེས་པ་སྟེ། ཆུ་ཡི་ཡན་ལག་བརྒྱད་ལྡན་འདི་ལ་ཡང་རང་བྱུང་གི་ཡན་ལག་བརྒྱད་ལྡན་དང་དུས་ཀྱི་ཡན་ལག་བརྒྱད་ལྡན། བཅུད་པའི་ཡན་ལག་བརྒྱད་ལྡན་བཅས་གསུམ་ཡོད་པ་ལས། དང་པོ་རང་བྱུང་གི་ཡན་ལག་བརྒྱད་ལྡན་ནི་གོང་དུ་བཤད་པའི་ཆུ་འདི་དག་གོ། གཉིས་པ་དུས་ཀྱི་སྒོ་ནས་ཡན་ལག་བརྒྱད་ལྡན་ཞེས་བྱ་བའི་ཆུ་ནི་རགས་པའི་དབང་དུ་བྱས་ན་ཧོར་ཟླ་བརྒྱད་པར་འཆར་ཞིང་། གལ་ཏེ་ལོ་དེར་ཟླ་ཤོར་ཡོད་ན་ཟླ་བ་13་འབྱུང་བའི་སྐབས་འདིར་ཟླ་བ་བརྒྱད་པ་སྔ་ཕྱི་གཉིས་སུ་བྱས་ལ། དེ་ཡང་ཟླ་བ་དང་པོ་ནས་བདུན་པའི་བར་ཟླ་ཤོར་ཡོད་ན་ཤོར་ཤོར་ཞེས་པ། ལོ་དེའི་ཟླ་བ་བདུན་པའམ་སྐབས་འདིའི་ཟླ་བ་བརྒྱད་པ་སྔ་མ་དང་། དགུ་པ་ནས་12་བར་ཟླ་ཤོར་ཡོད་ན་ཤོར་སྔོན་ཏེ་ཟླ་བ་བརྒྱད་པ་ཕྱི་མ་ལ་བརྟག་པ། དེ་ཡང་གྲུབ་པའི་ཉི་སྐར་བུ་ག་ཞེས་དགུ་དང་། དབྱུག་གི་ཆུ་ཚོད་ འབྱུང་ཚོགས་ཞེས་45། གསང་མཁའ་མེ་ཞེས་30་ཐམ་པ། ཨོ་ཆུ་སྲང་མཁའ་མེ་ཞེས་30་ཐམ་པ། ཆུ་ཚོད་ཆུ་སྲང་དེ་ཚོ་ད་རྩིས་ཤེས་མཁན་དེ་ཚོ་གི་ཚང་མ་དེ་ཚོ་མངོན་བརྗོད་དེ་ཚོ་རྐྱང་རྐྱང་ལ་དེ་མཛད་འགྲོ་གི་འདུག་དེ་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ང་ཚོའི་ད་ནི་ཅིག་ཤེས་ཁག་པོ་འདྲ་ཅིག་ད་འདི་དགེ་མཚན་ག་རེ་ཡོད་ཟེར་ན། ངག་སྐྱོར་དང་དེ་བྱས་དུས་དེ་ནི་ཁོ་རང་སྟབས་བདེ་པོ་ཡོད་ཟེར། ད་གཅིག་གཅིག་གཉིས་གཉིས་གསུམ་གསུམ་བཞི་གཅིག་གཅིག་ཟེར་ཏེ་ངག་སྐྱོར་བཏང་དགོས་ན་འདྲ་པོ་འདྲ་པོ་བྱས་ཚར་དུས་ནོར་སླ་པོ་རེད་བ། ད་ཡང་ཁ་མེད་དེ་ནི་ཟེར་མི་འདྲ་དེ་འདྲ་ལ་སོགས་པ་བྱས་ཏེ་བྱས་ཚར་དུས་དེ་ངག་སྐྱོར་བཏང་དུས་ངག་སྐྱོར་སེམས་བདེ་བ་ཅིག་དེ་ནས་ད་འདི་གཞན་གྱིས་ལྟ་འོང་དུས་ཅིག་ད་འདི་ལ་ཁྱད་ཆོས་འདྲ་ཅིག་ཁྱད་མཚར་ཞེ་པོ་ཅིག་འདུག་ག་རེ་ཡིན་བསམ་བསམ་འདྲ་ཅིག་ད་དེ་འདྲ་ཡོད་པ་དེ་འདྲ་ཡོང་འདུག་དེ་ལ་ཤེས་ཚར་བའི་གཞུག་གུ་ལ་དང་པོ། ཁོ་རང་མངོན་བརྗོད་ཀྱི་མིང་གི་རྣམ་གྲངས་དེ་ག་རེ་ཡིན་ཤེས་ཚར་དུས་དེ་ནི་དེ་ངག་སྐྱོར་བཏང་ཚར་དུས་དེ་ནི་ལམ་སང་བཤད་ཆོག་ཆོག་ཅིག་ཨོ་དེ་འདྲ་ཡིན་མ་རེད། ང་ཚོ་ཐད་ཀར་འདྲ་ཅིག་ཡིན་ན་གསུམ་པ་བཞི་པ་གཉིས་པ་ལྔ་པ་ཟེར་བ་བྲིས་བཞག་རོགས་ཡིན་ན་ད་ཤེས་ས་རེད་བསམ་བསམ་འདྲ་ཅིག་རེད་དེ། དེ་ནི་ཡང་ཁོ་ཚོ་གཞུང་རྒྱ་ཆེ་ས་ནི་འདི་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ཏེ་རྨང་གཞི་ཡར་སློབ་དུས་དེ་ནི་ད་རྩ་ཚིག་དེ་སོགས་ངག་སྐྱོར་བཏང་དེ་བྱེད་དགོས་རེད། ཞེས་30་ཐམ་པ་ཤར་ཚེ་དྲང་སྲོང་རི་ཁ་འཆར་བའི་ཐོག་མ་ཡིན་པས་ཞག་བདུན་གྱི་རིང་ཆུ་རྣམས་ཡན་ལག་བརྒྱད་ལྡན་གྱི་བདུད་རྩིར་འགྱུར་བ་དང་། རྩྭ་ཐམས་ཅད་སྨན་དང་སྨན་ཐམས་ཅད་བདུད་རྩིར་འགྱུར་བས་འདིའི་དུས་སུ་སྨན་བཏུ་བ་དང་སྦྱར་བ་སོགས་བྱས་ན་མཆོག་ཏུ་བསྔགས་པ་ཡིན་ནོ། གསུམ་པ་བཅོས་པའི་ཡན་ལག་བརྒྱད་ལྡན་བྱ་ཐབས་ནི་དཔྱིད་དང་སོས་ཀའི་དུས་དང་། རླན་ཅན་གྱི་ཡུལ་ནས་འབབ་པའི་ཆུ་རྣམས་རང་བཞིན་གྱིས་སྐྱེ་བར་གྱུར་པས་ཡུན་དུ་བསྐོལ་ནས་ཆུ་ཡི་བཞི་ཆ་གསུམ་བསྡུས་ལ་ཆ་གཅིག་བཞག་པར་བྱའོ། དབྱར་དང་དགུན་གྱི་དུས་དང་སྐམ་གཤེར་བར་མའམ་འདྲེས་པའི་ཡུལ་གྱི་ཆུ་རྣམས་རང་བཞིན་གྱིས་ལྕི་ཡང་བག་མར་གནས་པས། བསྐོལ་ནས་སུམ་ཆ་གཉིས་བསྡུ་བར་བྱའོ། སྟོན་གྱི་དུས་དང་རླན་དཀོན་ཞིང་སྐམ་སའི་ཆུ་རྣམས་རང་བཞིན་གྱིས་ཡང་བས། བསྐོལ་ནས་ཕྱེད་ཙམ་འཐག་པར་བྱས་པས་འཐུས་པ་དང་། མདོར་ན་ཆུ་དེ་དག་གང་ཡང་ལྦུ་བ་མ་སངས་བར་དུ་བསྐོལ་བར་བྱས་པ་ཡིན་ནོ་ཞེས་སོ། ད་ཆུ་དེ་བཅོས་ནས་ཡན་ལག་བརྒྱད་ལྡན་ཟེར་དགོས་ན་འདྲ་སྐྱོན་མེད་པར་བྱེད་དགོས་ན་ད་སྔ་མ་གི་ཐབས་ཤེས་དེ་ད་ནི་བསྐོལ་རྒྱུ་དེ་རེད་འདུག་ད་ནི་ཞེ་པོ་ཅིག་བསྐོལ་ཏེ་བྱས་བྱས་དུས་ད་ནི་ཁོ་རང་སྙིགས་དྭངས་སྙིགས་བྱེད་རྒྱུ་ཡོད་ན་བྱས། དེ་ནང་བཞིན་གྱི་ད་དེའི་ནང་ལོགས་ལ་བཙོག་པ་འདྲ་དེ་འདྲ་ལ་སོགས་པ་རྦད་དེ་ཚུད་ནས་ཕར་མེད་པ་ཆགས་འགྲོ་གི་རེད་བ། དེ་འདྲའི་བྱས་བསྐོལ་རྒྱུ་དེ་རེད་འདུག་ད་ནི་ཡང་དེང་སང་ཁ་ཤས་ཀྱི་མཆན་ཁུང་ཤུགས་སེ་རྦད་དེ་བསྐོལ་ནས་བསྐོལ་དྲགས་ན་ཡང་དེ་ཡག་པོ་ཡོད་མ་རེད་དེ་འདྲ་ཟེར་གི་འདུག་བ། དེ་ད་དེ་ལྟ་བ་མི་འདྲ་བ་རེད། དེ་ནི་སྔོན་མ་དེ་ཡིན་ན་ཆུ་དེ་གཙང་མ་མེད་ན་ག་ཚད་བསྐོལ་ན་དེ་ཚད་ཡག་པ་འོ་ད་དེ་འདྲ་རེད་འདུག་དེ་ནི་རྦད་དེ་ཆུ་དེ་ཐག་ཚད་ཀྱི་ཚད་གཞི་དེ། ཆུ་དེ་ག་ཚད་བཙོག་ན་དེ་ཚད་ཡུན་རིང་པོར་བསྐོལ་ནས་འཐག་དགོས་པ། བསྡུ་བཞུ་དགོས་པ། དེ་འདྲ་རེད་འདུག་ཆུ་དེ་གཙང་མ་ཡིན་ན་ཞེ་པོ་ཅིག་བསྐོལ་མ་དགོས་པ་ཡང་། འོ་ད་དེ་འདྲ་ཡིན་ན་ཅིག་དགོངས་པ་དེ་དེ་འདྲ་རེད་འདུག་ད་གསུམ་བསྟེན་མི་རུང་བའི་ཆུ། བསྟེན་མི་རུང་བའི་ཉེས་གསུམ་འཁྲུག་བྱེད་ཆུ། དུག་དང་མཚུངས་པ་རང་བཞིན་དུག་ཆུ་གསུམ། རང་བཞིན་དུག་འདྲ་ཉི་ཟླ་རླུང་དབེན་པའི་ཁྲོན་པའི་ཆུ་དང་རྙོག་མ་བ་ཚྭ་ཅན། ཤིང་སྡོང་དུག་ཅན་ལུད་རྫིང་གཏིང་ཆུ་ཡིན། དུས་ཀྱི་དུག་འདྲ་རགས་པ་ཧོར་ཟླ། རགས་པ་ཟླ་དྲུག་པ། བརྟག་བྱ་དེ་ཡང་གོང་བཞིན་ཤོར་དབང་གཙོ། ངེས་པ་གྲུབ་རྩིས་ཉི་སྐར་དབང་པོ་དང་། ཆུ་ཚོད་ཐིག་ལེ་ཆུ་སྲང་ཁ་མེ་ཤར། དེ་དུས་རི་རབ་ཤར་གྱི་དཔག་བསམ་དང་། བྱང་ཤར་ཡོངས་འདུ་ནུབ་ཕྱོགས་ཙན་དན་ཤིང་། ལྷོ་ཕྱོགས་འཛམ་བུ་དཀྲུག་གི་ཤིང་སྡོང་ལ། དུར་ཕག་ཕོ་མོ་གྱེན་འཛེགས་ཞག་གསུམ་དང་། རྩེ་ནས་ཞག་གཅིག་མར་བབས་ཞག་གསུམ་སྟེ་ཞག་བདུན་རིང་དེར་རྩ་སྡོམ་ཤིང་ཆུ་དང་འདྲར་འགྱུར་བཏུང་བར་མི་བྱ། དེ་ཡི་རིང་ཆར་བབས་དུག་ཆར་རྩྭ་འབྲུ་མེ་ཏོག་སྐེམ། གཏུབ་སྦྱར་སྨན་ལས་དུག་འགྱུར་ཞོ་མར་ཕྱུག་ཕྱིར་བཏང་དབྱངས་ཉམས་འདི་དག་སྤང་བ་གཅེས། བཅུས་པའི་དུག་འདྲ་ཆུ་རྣམས་གང་འདྲ་ཡང་། དགུན་སྐོར་ཞག་ལོན་ཕྱི་ནང་དུག་དང་མཚུངས། ལར་ནི་ཆུ་རྣམས་ཇི་ལྟར་བཟང་ན་ཡང་། ཡུལ་ཅན་གྱིས་བསྒྱུར་ངན་པར་འགྲོ་སྲིད་དེ། རིང་ནས་བླངས་ཚེ་སྣོད་ཁ་མ་ཁེངས་པས། འཕྲོག་ཅིང་རླབས་ཀྱིས་བསྐྱོད་པ་བསྲུབས་པའི་ཆུ། དགོས་པ་ཡིན་ཡང་ཐང་ཆད་གཡུང་དུ་འགྲོ། དེ་ནི་ཆུ་དགོས་ཡུན་ཆར་བསྲུབས་པ་ཡིས། ལྦུ་བ་བཅས་པས་དབྱུང་བར་བྱ་བ་ཡིན་ཞེས་པ་སྟེ། གཏན་དུ་མི་རུང་བ། གཉིས་པ་རླུང་མཁྲིས་བད་ཀན་གསུམ་པོ་འཁྲུགས་པར་བྱེད་པའི་ཆུ་ནི་དུག་དང་མཚུངས་པ་སྟེ། དེ་ལ་ཡང་རང་བཞིན་གྱིས་གྲུབ་པའི་དུག་འདྲ་བའི་ཆུ་དང་། དུས་ཀྱི་སྒོ་ནས་དུག་དང་འདྲ་བར་གྱུར་པའི་ཆུ། བཅུས་པའི་དུག་དང་འདྲ་བར་གྱུར་པའི་ཆུ། དུག་ཆུ་ཞེས་པ་དུག་གི་ཆུ་ཞེས་པ་འདི་སོགས་དུག་དང་འདྲ་བའི་ཆུ་ཡིན་དགོས་པས། ང་ཚོ་དེ་ནི་ཁོ་རང་ཡང་ཆུ་ཁོ་རང་དུག་མ་ཡིན་པ་བྱས་ད། དེ་སོགས་ལ་དེ་ནི་འཆི་རྐྱེན་གྱི་འགྱུར་བ་བྱུང་ནས་དུག་དང་འདྲ་བར་གྱུར་པ་གི་ཆུ། ད་གཙོ་བོ་དེ་འདྲ་འོང་དུས་ཆུ་ཟེར་མི་དེ། ཁོ་རང་ངོ་བོ་དེ་གཅིག་རང་རེད། ཡིན་ན་ཡང་དེ་ནི་དེའི་ནང་ལོགས་ལ་ད་རྫས་ཆ་གཞན་འདྲེས་པའི་དབང་གིས་དེ་ནི་ལུས་ལ་ཕན་པའི་བྱ་བ་བྱེད་བྱེད་དེ་སོགས་རེད་འདུག་དེའི་ནང་བཞིན་གྱི་གནོད་པའི་གི་སྐྱོན་འདྲེས་པ་དེ་སོགས་ཡང་ད་གཞན་འདྲེས་པར་གྱུར་པའི་གི་རྒྱུ་དེ་སོགས། དང་པོ་རང་བཞིན་གྱིས་དུག་དང་འདྲ་བར་གྱུར་པའི་ཆུ་ནི་ཉི་མ་དང་ཟླ་བའི་འོད་དང་རླུང་སོགས་མི་ཕོག་པའི་ཁྲོན་པའི་ཆུ་དང་། འདམ་རྫབ་དང་རྙོག་མ་བ་ཚྭ་ཅན་གྱི་ཆུ། ཤིང་དུམ་དུག་ཅན་དང་ལུད་རྫིང་གཏིང་ཆུ་སོགས་མདོར་ན་མི་གཙང་བའི་ཁོར་ཡུག་ལས་བྱུང་བའི་ཆུ་ཐམས་ཅད་ཡིན་ནོ། གཉིས་པ་དུས་ཀྱི་སྒོ་ནས་དུག་དང་འདྲ་བར་གྱུར་པ་ནི་རགས་པ་ཧོར་ཟླ་དྲུག་པ་སྟེ་བརྟག་བྱ་དེ་ཡང་གོང་བཞིན་ཟླ་ཤོར་གྱི་དབང་གིས་གཙོ་བྱེད་ཅིང་ངེས་པ་ནི་གྲུབ་རྩིས་ཀྱི་ཉི་སྐར་དབང་པོ་ཞེས་ལྔ་དང་ཆུ་ཚོད་ཐིག་ལེ་ཞེས་ཐིག་ཆུ་སྲང་ཁ་མེ་ཞེས་30ཐམ་པ་ཐམ་པར་ཤར་བའི་སྐབས་དེ་དུས་རི་རབ་ཤར་ཕྱོགས་ཀྱི་དཔག་བསམ་ཤིང་དང་བྱང་ཤར་མཚམས་ཀྱི་ཡོངས་འདུའི་ཤིང་། ནུབ་ཕྱོགས་ཀྱི་ཙན་དན་ཤིང་། ལྷོ་ཕྱོགས་ཀྱི་འཛམ་བུ་ཀྲིག་ཁྱི་ཤིང་གི་སྡོང་པོ་ཆེན་པོ་བཞི་ལ། དེ་སོགས་ཀྱི་དགོངས་པ་དེ་སོགས་ཕལ་ཆེར་བོན་པོ་གི་དགོངས་པ་མིན་འགྲོ། གཡོན་སྐོར་རྒྱག་གི་རེད་བ། ཤར་ནས་བྱང་ཤར་ནས་ནུབ་ནས་ལྷོ། ཨ་སི་རྩེད་མོ་མཛད། ཆེན་པོ་བཞི་ལ་བདུག་པའི་དུད་པ་ཕོ་མོ་ཆགས་པས་མྱོས་པ་བརྒྱད་གྱེན་དུ་ཡར་འཛེགས་པའི་ཚེ་ཞག་གསུམ་དང་། རྩེར་གནས་ཚེ་ཞག་གཅིག་ཐུར་དུ་མར་འབབ་པའི་ཚེ་ཞག་གསུམ་སྟེ་བསྡོམས་པས་ཞག་བདུན་ལ་ཕག་ཞག་བདུན་ཞེས། དེའི་རིང་དེར་རྩྭ་ལྡུམ་ཤིང་ཆུ་ཐམས་ཅད་དུག་དང་འདྲ་བར་འགྱུར་བས། ཆུ་རྣམས་བཏུང་བར་མི་བྱ་ཞིང་། དེ་ཡི་རིང་དུ་བབས་པའི་ཆར་ཡང་ཕག་ནག་དུག་ཆར་ཞེས་རྩྭ་དང་འབྲས་བུ་མེ་ཏོག་ཐམས་ཅད་སྐེམ་པར་འགྱུར་བ་དང་། སྨན་བཏུ་བ་དང་སྦྱར་བ་སོགས་ཀྱི་ལས་བྱས་ཀྱང་དུག་ཏུ་འགྱུར་ལ། ཞོ་མར་དང་ཕྱུགས་རིགས་སོགས་ཕྱིར་བཏང་བ་ཞེས་གཞན་ལ་བཙོང་བ་དང་བྱིན་ན་གཡང་ཉམས་པ་སོགས་ཉེས་པ་མང་བས་དེའི་རིང་འདི་དག་སྤང་བར་གྱིས་སོ། གསུམ་པ་བཅུས་པའི་དུག་དང་འདྲ་བར་གྱུར་པའི་ཆུ་ནི། ཆུ་གང་འདྲ་བ་ཞིག་ཡིན་ཡང་དགུན་ཁ་བསྐོར་ནས་ཞག་ལོན་པ་ཕྱི་ནང་དུག་དང་མཚུངས་པའི་ཉེས་པ་ཐམས་ཅད་སྐྱེད་པར་གསུངས། ལར་ནས་ཆུ་རྣམས་ཐོག་མ་ནས་ཇི་ལྟར་བཟང་ན་ཡང་ཡུལ་གྱི་རྐྱེན་འདྲ་མིན་གྱིས་བསྒྱུར་ནས་ངན་པར་འགྱུར་སྲིད་པ་སྟེ། ས་ཐག་རིང་པོ་ནས་བླངས་པའི་སྣོད་ཀྱི་ཁ་མ་ཁེངས་པས་འཕྲོག་ཅིང་ཕན་ཚུན་བརྡབས་པའི་རླབས་ཀྱིས་བསྐྱོད་པ་ཡུན་རིང་བསྲུབས་པའི་ཆུ་དེ་ཐོག་མར་དགོས་པའི་ཆུ་ཡིན་ན་ཡང་ཐང་ཆད་ནས་དབྱུང་བར་གྱུར་པ་སོགས། བཟང་པོ་ངན་འགྱུར་གྱི་ཆུ་རིགས་འོག་ནས་འཆད་འགྱུར་ལྟ་བུའོ། གལ་ཏེ་ཆུ་དགོས་ཐལ་ན་ཡུན་དུ་འཆར་ཞིང་བསྲུབས་ནས་ལྦུ་བ་བཅས་པས་དབྱུང་བར་བྱ་བ་ཡང་དེ་བཞིན་ནོ་ཞེས་པའོ། ད་འདི་ད་ལྟ་ང་ཚོ་ཕག་ནག་དུག་ཆར་དང་སྐར་མ་རི་བྱི། འགྲོ་སོང་འཆར་བའི་དུས་སུ་ཆུ་གི་བཟང་ངན་གཙང་བཙོག་འདི་དེང་དུས་ཅིག་ཡང་ཚན་རིག་གི་ཤེས་བྱ་དེ་འདྲ་ལ་གཞི་བཟུང་ནས་དེ་ཚོ་ལ་སྐད་ཆ་བྱས། ད་ང་ཚོས་དེ་འདྲའི་རྒྱུ་མཚན་དེ་འདྲ་ཡོད་དེ་ཅི་འདྲ་རེད་འདུག་ཟེར་ཁོང་ཚོའི་ལྟ་སྟངས་འདྲ་དྲི་དེ་བྱས་དུས། ད་དེ་སྐར་མ་གཅིག་གི་སྐར་མ་ཟེར་མི་དེ་ད་ནང་ལ་རྟག་པར་ཤར་འདུག་གི་རེད་བ། ཨ་ནི་ད་ང་ཚོ་སྐར་མ་རིག་གི་དེ་ལྷོ་ཕྱོགས་ནས་ཅིག་མཐོང་བའི་དུས་ཡིན་གསུངས་པ་རེད། དེ་ཉི་མ་བདུན་གྱི་རིང་ལ་མཐོང་གི་ཡོད། དེ་མིན་ཚོ་ཡང་མཐོང་ཐུབ་ཀྱི་མེད་གསུངས་པ་རེད་བ། ད་སྐར་མ་ནང་ལ་ཡོད་ཡོད་མེད་ར། ད་དེ་བྱས་དུས་དེའི་སྐབས་དེ་ལ་ཆུ་དེ་ཉི་མ་བདུན་གྱི་རིང་ལ་གཙང་མ་གཙང་རྐྱང་གྱུར་པ་དང་། དེ་ནས་ཕག་ནག་དུག་སྦྱར་གྱི་རིང་ལ་དེ་ནས་ཆུ་དེ་ཉི་མ་བདུན་རིང་གཅིག་པུ་ལ་བཙོག་པ་བཙོག་རྐྱང་ཆགས་འགྲོ་རྒྱུ། ད་དེ་ཞེ་པོ་ཅིག་ཧ་གོ་གི་མི་འདུག་ཡིན་ན་ཡང་དེ་ནས་ད་ཕག་ནག་དུག་སྦྱར་གྱི་དུས་དེ་སྤྱིར་བཏང་དབྱར་གཞུང་གི་ད་ཆར་པ་གནམ་ལ་ཆར་པ་མང་པོ་འབབ་བསྡད་ཡོང་དུས་ཀྱི་དུས་ཚོད། ད་དབྱར་ཁ་གི་དུས་ཚོད་རེད་བ། ད་འདིའི་སྐབས་སུ་ལ་དེ་ནས་ད་ཆར་པ་ཆེན་པོ་བབས་བསྡད་བྱས་ཡོང་དུས། དེའི་བབས་འོང་པ་གི་ཆར་པ་དེ་གི་ལུང་པ་དེ་གི་ས་ཆུ་ཐམས་ཅད་དེ་ནས་ཅིག་ལུང་པ་དེའི་ནང་ལ་བཙོག་པ་ཆགས་བསྡད་པ་དང་། ད་ཅིག་ཡོད་ཚད་ཚང་མ་ཆུ་དེ་གི་ཁྲོད་ནས་མར་དག་འོང་དུས། དེ་ནས་ཆུ་དེ་བཙོག་པ་ཆགས་འགྲོ་ལེ་ཡིན་ས་རེད། ད་ང་ཚོ་ས་ཕར་ལྟ་དུས་དེ་ནས་དབྱར་གཞུང་གི་ཆུ་དེ་ཚོ་སྤྱིར་བཏང་ལུང་པ་ཕལ་ཆེ་བ་ལ་དེ་ནས་ལུང་པ་ཏོག་ཙམ་ཆེ་ཚར་ནས་ཆུ་ཏོག་ཙམ་ཆེ་ཚར་ནས་ཚང་མ་ཆུ་དེ་རྙོག་དོག་ཆགས་ནས་ད་དེ་འདྲ་ཆགས་ཀྱི་རེད་བ། འོ་དེ་བྱས། ཕལ་ཆེར་དེ་འདྲ་མིན་འགྲོ། དེ་ནས་ད་སྟོན་ཁ་སླེབས་ཚར་ནས་ད་སྐར་མ་རིག་མཁན་འཆར་སྒོ་དེ་ཚོ་ལ་དེ་ནས་དབྱར་དུས་ཀྱི་ཆར་ཞོད་དེ་ཚོ་རྦད་དེ་ཕར་རྫོགས། འབབ་རྒྱུ་ཡོད་ཚད་བབས་ཚར། ཁོ་རང་དག་རྒྱུ་ཡོད་ཚད་དག་ཚར། དེ་བྱས་དུས་དེ་ནས་གནམ་ནས་ཆར་ཆུ་དེ་ཚོ་དཀོན་དེ་བྱས་འོང་དུས་དེ་ནས་ཆུ་དེ་གཙང་མ་ཆགས། ཁོ་འཁྲུ་རྒྱུ་བཙོག་པ་དེ་ཚོ་ཚང་མ་དག་ཚར་སོང་རེད་བ། ཨ་ནི་དེ་བྱས་སོང་དུས་དེའི་སྐབས་སུ་ཆུ་དེ་ཚོ་གཙང་མ་ཆགས་རྒྱུ་མིན་འགྲོ། ད་ཉི་མ་བདུན་དེ་རང་ཉི་མ་བདུན་རེ་བདུན་རེ་བྱེད་རྒྱུ་དེ་རང་ག་འདྲ་ཡིན་ན་ཤེས་ཀྱི་མི་འདུག་ཟེར། འོ་དེ་འདྲ་ཟེར་གི། དེ་བྱས་དུས་ད་ལྟ་དེ་ཚོ་དེ་ནས་ཁ་ཤས་ནི་ད་ལྟ་དེའི་ནང་ལ་གསུངས་པ། ད་ཕག་ནག་དུག་སྦྱར་དེ་འདྲ་པོ་ཡིན་ན་དེ་ནས་དུར་ཕག་ཕོ་མོ་དེ་ཚོ་དེ་ནས་ད་ཤིང་དེ་ཚོ་གི་རྩེ་ལ་ཡར་འཛེགས་འགྲོ་ནས་དེ་ནས་ཁོང་ཚོ་ད་ཡར་འཛེགས་དུས་ཉི་མ་གསུམ། དེ་ནས་ད་ཉི་མ་གཅིག་ལ་ད་ཤིང་གི་རྩེ་ལ་ཆགས་པ་སྤྱོད། ཨ་ནི་ཆགས་པ་སྤྱད་ཚར་དུས་དེ་ནས་མར་བབས་འོང་ནས་ཡང་ཉི་མ་གསུམ། འོ་དེ་འདྲ་ཡིན་གསུངས་པ་དེ་འདྲ་རེད། ད་དེ་ཚོ་གཏམ་རྒྱུད་ད་དེ་འདྲ་འདྲ་ཅིག་རེད་འདུག་རིག་བྱེད་ཀྱི་གཏམ་རྒྱུད་ཟེར་མི་དེ་འདྲ་མིན་འགྲོ། དེ་ནི་དེ་ཚོ་ད་ལྟ་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོ་ལ་དེ་ནི་ཁ་ཤས་ལ་ཚན་རིག་གི་གཞི་བཟུང་ས་མི་འདུག་ཟེར། དེ་འདྲ་གསུངས་འདུག་བ། དེ་ནི་རྒྱལ་བའི་བཀའ་ཡང་མ་རེད་ཟེར། ཡིན་ན་ཡང་བསྟན་བཅོས་ནང་ལ་ཡོད་ཚར། དེ་འདྲ་བྱས་དུས་ང་ཚོས་རྦད་དེ་དེ་མ་འགྲིག་པ་རེད་ཟེར་ན་བཤད་མ་ཤེས་པ་རེད། དེ་ཡིན་དེ་ནི་ཡིད་ཆེས་ཞེ་པོ་བྱེད་རྒྱུ་མེད་མ་དེ་འདྲ་འོང་འདུག་དེ་བྱས་འོང་དུས་ད་ལྟ་ང་ཚོ་བསམ་བློ་གཏོང་འོང་དུས་བློ་བཏགས་པ་རེ་བཞིན་དུ་ཁོ་དེ་མ་གཞི་ད་སེམས་ཅན་དེ་ཚོ་ད་ཆགས་པའི་མྱོས་དུས་སྤྱོད་དེ་ཚོ་ལ། ཧ་ལམ་ཟེར་ན་ད་མི་ལ་མ་གཏོགས་དེ་མིན་ཚང་མ་ལ་དེ་ནི་ཅི་བྱེད་བཞིན་དེ་འདྲ་ཡོད་རེད་བ། ནམ་དུས་ཀྱི་ཁྱད་པར་དེ་ད་ཡོད་ཡོད་རྒྱུ་རེད་དེ། དེ་ནི་དེའི་ཉི་མ་བདུན་ལ་ཁོ་ཤིང་དེ་ཡང་དེ་ནི་རྟག་པ་དེ་འདྲ། ད་དེ་བྱས་ཡོང་དུས་རི་རབ་དེ་དེ་ནི་དཀྱིལ་ལ་ཡར་བཙུགས་བཙུགས་བྱས་བསྡད་པ། ཤར་ལྷོ་ནུབ་བྱང་དེ་ཚོ་ད་གནམ་སྟེང་ལ་ཡོད་པ། ས་འོག་ལ་ཡོད་པ། དེ་ཚོ་སྔ་མ་གི་བཤད་སྲོལ་ད་དེ་སོགས་ཀྱི་དེ་ནི་གཏམ་རྒྱུད་དེ་འདྲ་རེད་འདུག་ད་ད་ལྟ་དེང་སང་དངོས་སུ་དེ་ནི་རི་རབ་ཟེར་ག་ཡོད་རེད་ཟེར་དུས་དེ་དེ་ནི་ད་བསྟན་རྒྱུ་མེད་པ་ཆགས། ས་གཞི་ཚང་མ་རིལ་རིལ་ཆགས་ཚར་ཏེ། དེ་ནི་དེ་སོགས་ཀྱི་གཏམ་རྒྱུད་དེ་སོགས་དེ་ད་ལྟ་ང་ཚོ་དེང་དུས་ཀྱི་ཚན་རིག་དེ་སོགས་ར་མ་འཕྲོད་པ། དེ་འདྲ་ཏོག་ཙམ་ཡོང་གི་རེད། ཡིན་ན་ཡང་དེ་ནི་ཆུ་གི་གཙང་བཙོག་ རྒྱུ་མཚན་ཁྱོན་ནས་མེད་པ་དེ་འདྲ་མ་རེད། འོ་དེ་འདྲ་འོང་འདུག་དེ་ནས་དབྱར་དུས་ཆར་རྒྱུན་ཞེ་པོ་མ་བབས། ཆུ་དེ་ཚོ་ཕར་གཙང་མ་དེ་ཡག་པོ་ཆགས་འདུག་ན་ཆགས་ཆོག་གི་རེད། དེ་ནས་དེ་ཚོ་གཏམ་རྒྱུད་དེ་ཚོ་དེ་འདྲའི་ཏོག་ཙམ་འོང་འདུག་ད་ལྟ་ང་ཚོ་སྨན་གྱི་མིང་དེ་ཚོ་ལ་མང་པོ་ཅིག་གཏམ་རྒྱུད་ལ་བརྟེན་ནས་ངོས་འཛིན་མཛད་བཞག་པ། མིང་དེ་ཚོ་གཏན་ལ་འབེབས་ཏེ། དཔེར་ན་ཁྱུང་སྐྱོགས་ཞེས་པ་དེ་དེ་ནི་ཁྱུང་སྐྱོགས་འོངས་པ་ཡིན་གསུངས་དེ་འདྲ་བྱས་ཡོད། དངོས་གནས་བྱས་ན་རྡོ་དེ་སྔ་པོ་སྔ་པོ་ནས་ཡོད་ཀྱི་རེད། ཨ་ནི། དེ་ལྟ་དེ་ཚོ་ཁ་ཤས་ད་ལྟ་མིང་ལ་གཏམ་རྒྱུད་ལ་བརྟེན་ནས་མིང་འདོགས་པ་དང་། མིང་ལ་བརྟེན་ནས་གཏམ་རྒྱུད་ཆི་ཟེར་དགོས་གོ། གསར་བཟོ་བྱས་འགྲོ་བ། ཨ་སོ་ཏོག་ཙམ་ཏོག་ཙམ་ཡོང་འདུག་གོ། འོ་དེ་འདྲ་རེད། ད་གཞི་རྟེན་འབྲེལ་དང་མཐུན་པའི་ཆུ་ལེན་ཐབས། སྨན་ཆུ་གང་ཡང་ལེན་པའི་དུས་རྟེན་འབྱུང་དབང་ལས་ཁྱད་པར་དབྱེ་བ་འདི་ལྟར་གསུངས། སྤྱིར་ན་ནམ་ལངས་དཀར་ཡར་ཞོགས་པ་ནས་མཚན་མོ་སྐར་ཚོགས་བར་དུ་ཆུ་མི་ལེན། ཁྱད་པར་ཉི་མའི་ཟེར་དུག་ཕོག་དུས་སྤང་། ཅི་ཕྱིར་དུག་དང་ཉི་མ་རྒྱུ་མཐུན་ཕྱིར། ཉི་ཟེར་དུག་ཡིན་གནམ་མཐོང་གཡའ་དུག་དང་། སྐྱོ་ཁ་གྱེན་བསྟན་ཆུ་བོ་ཐུར་རྒྱུ་བས། གདོང་དང་འཕྲད་པའི་གདོང་དུག་ཡོད་པས་སྤང་། དེ་ལྡོག་རྟེན་འབྲེལ་དབང་གིས་བདུད་རྩི་ནི། མཚན་མོ་སྐར་སྤྲིན་བར་དང་ཁྱད་པར་དུ། བདུད་རྩི་རྒྱུ་མཐུན་ཟླ་བའི་ཟེར་ཕོག་དུས། སྐྱུར་ཚད་གནམ་མི་མཐོང་འཇིབ་སྐྱོགས་ཀྱི་ཁ། ཐུར་བསྟན་ཆུ་བོ་ཐུར་རྒྱུའི་འཇུག་རྩལ་བསྐྱེད། སྤང་བླང་དེ་ལྟར་རྟེན་ཅིང་འབྲེལ་འབྱུང་བཤད། ཅེས་པ་སྟེ། སྨན་ཆུ་གང་ཡང་ལེན་པའི་དུས་སུ་རྟེན་ཅིང་འབྲེལ་བར་འབྱུང་བའི་དབང་ལས་ཁྱད་པར་དབྱེ་བ་འདི་ལྟར་ལེན་པར་གསུངས་པ་སྟེ། ཆུ་ལེན་མི་རུང་བའི་དུས་ནི་སྤྱིར་ན་ནམ་ལངས་ནས་གནམ་གྱི་སྐར་མ་ཡར་བའི་ཞོགས་པ་ནས་བཟུང་མུན་རུབ་ནས་མཚན་མོ་སྐར་མ་ཡོངས་སུ་རྫོགས་པར་མཐོང་བའི་བར་དུ་ཆུ་ལེན་པར་མི་བྱ་ལ། ཆུ་དེ་མཚན་ལ་ལེན་དགོས། ཁྱད་པར་ཉི་མའི་ཟེར་དུག་ཕོག་པའི་དུས་སུ་སྤང་བར་བྱ་བ་སྟེ། ཅི་ཡི་ཕྱིར་ཞེ་ན། དུག་དང་ཉི་མ་གཉིས་རྒྱུ་མཐུན་པའི་ཕྱིར་ཉི་མའི་ཟེར་དུག་ཡིན་ལ། ད་ལྟ་ང་ཚོ་དངུལ་ཆུ་བཙོ་བཀྲུ་ཆེན་མོ་ཨ་སོ་བཟོ་བའི་སྐབས་སུ་ལ་ཡང་ད་ནི་ཉི་མའི་འོད་ཕོག་མི་རུང་གསུངས་པ་དེ་ཚོ་ད་སྤྱིར་བཏང་དགོངས་པ་འདི་ཚོ་ལ་བྱུང་བ་ཡིན་ས་རེད། མ་གཏོགས་ད་ལྟ་རྫས་ཁོ་རང་གི་དེ་ནི་ངོ་བོ་དང་དེ་ནི་ང་ཚོ་གྲུབ་ཆ་དང་དེ་འདྲ་ལ་བལྟ་འོང་དུས་དེ་ནི་ཉི་མ་གི་དེ་འདྲ་ཕོག་པའང་བྱས་མྱོང་བ་དེ་འདྲ་རྒྱུ་རེད་མི་འདུག་གནམ་གསལ་བར་མཐོང་བས་གནམ་གྱི་གཡའ་དུག་འབྱུང་བར་བཞེད་པས་སྤང་བར་བྱ་བ་དང་། ཆུ་ལེན་པའི་སྐབས་སུ་སྐྱོ་ཁ་གྱེན་དུ་བསྟན་ནས་བཅུས་ན་ཆུ་བོ་ཐུར་དུ་རྒྱུག་པའི་གདོང་དང་འཕྲད་པའི་གདོང་དུག་ཡོད་པས་སྤང་བར་བྱའོ། འོ་ན་ཆུ་ལེན་པར་བྱ་བའི་དུས་བཟང་ཤོས་ནི་གང་ཡིན་ཞེ་ན། གོང་ལས་ལྡོག་པ་རྟེན་འབྲེལ་གྱི་དབང་གིས་བདུད་རྩི་ལྟ་བུར་འགྱུར་བ་སྟེ། མཚན་མོ་སྐར་མ་རྣམ་པར་བཀྲ་བའི་དུས་དང་། ཁྱད་པར་དུ་བདུད་རྩི་དང་རྒྱུ་མཐུན་པ་ཟླ་བའི་ཟེར་རམ་འོད་ཕོག་པའི་དུས་སུ་ལེན་པར་བྱ་བ་དང་། ཆུ་སྐྱུར་བའི་དུས་སུ། གནམ་མི་མཐོང་བར་འཇིབ་ལ་སྐྱོགས་ཀྱི་ཁ་ཐུར་དུ་བསྟན་ནས་ཆུ་ཐུར་དུ་རྒྱུག་པའི་འཇུག་རྩལ་བསྐྱེད་པའི་ཚུལ་དུ་ལེན་པར་བྱ། སྤང་བླང་དེ་ལྟར་བྱ་བ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དབང་གིས་ཡིན་པར་བཤད་དོ་ཞེས་སོ། རྟེན་ཅིང་འབྲེལ་བར་འབྱུང་བ་དེ་དག་རྟེན་འབྲེལ་རེད་འདུག་ང་ཚོ་དེ་བོད་ཀྱི་ལས་ཀ་ག་རེ་བྱས་ན། སྨན་པ་གི་སྨན་སྦྱར་ན། དེ་ནི་འཇིག་རྟེན་པ་གི་ལས་ཀ་བྱས་ན་རྟེན་འབྲེལ་དེ་ཞེ་པོ་བལྟ་དགོས་རེད། ད་རྟེན་འབྲེལ་ཟེར་མི་དེ་ཅིག་མ་བལྟ་ན་རང་རང་སོ་སོ་གི་དེ་ནི་མི་རིགས་ཀྱི་རིག་གནས་དེ་སྲུང་སྐྱོབ་མ་བྱས་པ་འདྲ་ཅིག་རེད། ད་ན་ཡིན་གཅིག་མིན་གཅིག་གི་ཁོ་རང་དེང་དུས་ཚན་རིག་གི་དེའི་ནང་ནས་འགྱུར་ལྡོག་དེ་འདྲ་འགྲོ་གི་འདུག་ཟེར་འགྲེལ་བཤད་རྒྱག་ཤེས་མི་རེད་མི་འདུག་ཚན་རིག་གི་འགྲེལ་བཤད་རྒྱག་མ་ཤེས་པ། ང་ཚོའི་མིག་གིས་མ་མཐོང་བ་དེ་འདྲ་ཧ་ཅང་མང་པོ་རེད། འདི་ཚོ་རྟེན་འབྲེལ་བརྟག་པ་དེ་ཚོ་ལ་སོགས་པ་ཅིག་བྱ་བ་བཟང་ངན་དེ་ཚོ་བྱེད་རྒྱུ་དེ། ད་ལྟ་ང་ཚོ་བོད་ཙམ་མ་ཟད་རྒྱ་རིགས་ལ་མང་པོ་ཡོད་མ་རེད། ད་སྤྱིར་བཏང་དེ་ནི་གུང་ཁྲན་ཏང་ལ་མེད་གསུང་གོ་རེད། རེད་བ། དེ་ནི་རེད་དེ། ཧ་ལམ་བྱས་ནས་ཆི་ཟེར་དགོས་གོ། ཅིག་རྣམ་པ་དེ་ཚོ་ཏོག་ཙམ་སྟོན་དགོས་པ་དེ་འདྲ་ཡོད་མ་རེད་དོ། མི་གི་སེམས་ནང་དེ་གི་ཅིག་བཟུང་བྱས། རྒྱ་གི་ད་ལྟ་ག་རེ་ཟེར་ན། ཨོ་ཁ་མེན་ཧོང་རེད། ད་ཡག་པོ་བྱས་སོང་ཟེར། ཨོ་དེ་འདྲ་ཟེར་གི་འདུག་བ། ང་ཚོས་བྱ་བ་ཅིག་བྱས་ཏེ་བྱེད་དུས། རྣམ་རྟོག་ཅིག་ལངས་ཡོད་དུས་སེམས་ནང་ལ་ཨ་ཡི་ད་དེ་ག་འདྲས་བྱས་ཡོང་ན། དེ་འདྲས་དེ་ཡག་པོ་ཅིག་བྱུང་མ་ཐུབ་བསམ་བསམ་དེ་འདྲ་ཅིག་ཡོང་གི་རེད། ཡོང་སྲིད་ཀྱི་འདུག་ད་ཡིན་ན་ཚང་མ་རྟེན་འབྲེལ་རྐྱང་རྐྱང་བརྟག་དེ་བྱས་ཡིན་ན་ད་བྱ་བ་འགྲོ་ཁག་པོ་རེད། ལྷག་པར་དུ་དེང་སང་གི་བྱ་བ་དེ་ཨེམ་ཆི་ཁ་ཤས་ཀྱིས་སྐར་མ་བཟང་ངན་དེ་འདྲ་ཏོག་ཙམ་བལྟས་བྱས་ཚར་ནས་ཁྱོན་ནས་ལས་ཀ་མ་བྱས་མ་བྱས་ན། འོ་ད་དེ་རིང་སྐར་མ་ཡག་པོ་མི་འདུག་ཡག་ཡི་གོ་གི་སོང་ཁྱོན་ནས་བལྟས། དེ་ནས་ལས་ཀ་འདྲ་བྱས་ཏེ་བྱས་དུས་ལས་ཀ་ལས་འགོ་བཙུགས་འགྲོ་བྱེད་ས་ལ་མི་གཅིག་གིས་གཅིག་སྣོད་སྟོང་པ་ནི་དེ་འདྲ་ཁས་ལེན་ཆོག་ཅིག་སླེབས་ཚར་ན། ཨའོ་ད་དེ་འདྲ་ཡག་མ་སོང་། ད་དེ་རིང་ཁྱོན་ནས་མ་བྱེད་ཟེར། དེ་འདྲ་བཞག་བཞག་ནས་ཐོག་དེ་ད་རྦད་དེ་དེ་འདྲའི་ས་དེ་ཡང་འདི་ཚོ་དེ་ནས་གསུང་བཞག་པ་དེ་ཚོ་ཏོག་ཙམ་ཁོ་རང་དེ་ཚོ་གི་ཤེས་བྱ་དེ་ཤེས་བསྡད་ན་ཡག་པོ་འདྲ་ཅིག་རེད། མི་ཡི་སེམས་ཟེར་མི་དེ་དེ་ནི་ཧ་ཅང་གལ་ཆེན་པོ་རེད། འོ་ད་དེ་ཚོ་ཅི་འདྲའི་དགོས་ས། ད་ཁྱེད་རང་རྣམ་པ་རྗེས་མ་རང་རང་སོ་སོ་གི་གཅིག་ནས་རང་རང་སོ་སོ་གི་དེ་ནས་དང་པོ་ནས་སེམས་ནང་ལ་གྲུབ་པའི་གི་ལྟ་བ། གཉིས་ནས་དེ་ནས་དུས་རབས། གསུམ་ནས་གནས་ཡུལ། འོ་དེ་ཚོ་ལ་དེ་ནས་བསྟུན་ཤེས་བསྟུན་ཤེས་ཅི་འདྲ་དགོས་ས་དེ་ལྟ་དགོས་པ་དེ་འདྲ་རེད། དེ་ནས་ད་ཡིན་གཅིག་མིན་གཅིག་དེ་ནས་ཅིག་རྟེན་འབྲེལ་ད་དེ་འདྲ་ལ་སོགས་པ་ད་བྱེད་སྒོ་དེ་ཚོ་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ནས་དེ་འདྲ་བྱེད་དགོས། དེ་འདྲ་མ་བྱས་ན་ཁྱོན་ནས་ལས་ཀ་ལས་རྒྱུ་ཡོད་མ་རེད་ཟེར་བསྡད་ན་ཡོད་དུས་ཁ་ཤས་ལ་འཚམ་པོ་མེད་པ་དེ་འདྲ་རེད། ཁ་ཤས་དེ་འདྲ་མ་བྱས་ན་དེ་ནི་ད་གི་ད་སྦྱིན་བདག་ཡིན་ན་འདྲ་ནད་པ་ཡིན་ན་འདྲ་དེ་ཚོ་ཁྱོན་ནས་དེ་ནི་ཡིད་མ་ཆེས་པ་སྨན་དེ་དེ་ནི་ཁོ་རང་བདུད་རྩི་ནང་བཞིན་ཅིག་བཟོ་དགོས་ན་ད་ཁོ་རང་གི་ངོས་ནས་དེ་ནི་ད་ཁྱོན་ནས་བྱུང་མ་སོང་བསམ་བསམ་ད་འདྲ་ཤར་འགྲོ་གི་འདུག་ཁ་ཤས་དེ་ཚོ་ད་ཚང་མ་དེ་ནི་རྨོངས་དད་རེད། ད་དེ་ཚོ་ཁྱོན་ནས་དགོས་མ་རེད་ཟེར། དེ་འདྲ་བྱེད་ས་གི་ཡོད་ལ་དེ་ཡིན་གཅིག་མིན་གཅིག་དེ་འདྲ་བཟོ་དགོས་མི་ཟེར། དེ་ནི་ཟེར་ན་ད་དེ་བཟོ་ཆོག་གི་མ་རེད་ཟེར་ཙང་། དེ་ཁག་པོ་རེད། ད་དེ་ཚོ་གནས་དང་དུས་དང་དེ་ཚོ་ལ་ཏོག་ཙམ་བསྟུན་ཤེས་བསྟུན་ཤེས། ཨོ་དེ་འདྲ་བྱེད་དགོས་པ་དེ་འདྲ་རེད་ཤག་ད་དེ་ཚོ་ཁྱེད་རྣམ་པ་རང་རང་གི་ཞིབ་འཇུག་དང་དེ་ནི་དེ་ཚོ་ལ་འགྲོ་དགོས་པ་དེ་འདྲ་རེད། ད་ལེགས་ཉེས་སྤང་བླང་གི་སྒོ་ནས་ཆོས་འཆང་ཐབས་དེ་སོགས་ཆོས་གང་འཆང་ལུགས་ལེགས་ཉེས་ལས་རྣམ་པར་གྱུར་ཕྱིར་རིང་ནས་དྲངས་པ་དང་བླངས་ནས་ཡུན་དེ། དབྱར་སོགས་དྲོད་སྐྱེས་ལས་རོལ་ནས་བ་ཚྭ་ཅན་དང་འདྲ་བར་འགྱུར། དགུན་སོགས་འཁྱགས་པས་གངས་ཆུ་འདྲ་བར་འགྱུར། རླངས་འགག་ཁ་བཀབ་སྲུབས་པས་ཁྲོན་ཆུ་འདྲ། སྣོད་སོགས་ཤིང་དང་ཡུན་འགྲོགས་ཤིང་ཆུ་འདྲ། ཆར་སོབ་དཀྲོག་ཡུན་རིང་བའི་ཆུ་ཁྱེར་སོང་། ཆུ་སྣ་གཞན་མང་འདྲིས་པས་གཙང་ཆུ་འདྲ། རླངས་པ་སྣོད་དུ་འཆང་ཡུན་དགུན་གྱི་དུས། ཞག་བཅུ་སྟོན་དགུན་དབྱར་གསུམ་ཅི་ཡིས་ཕན། མི་ཐུབ་དེ་འདྲའི་ཆུ་རུལ་ཉེས་པ་ཅི། སྣོད་ཀྱི་ཁྱད་པར་ལྕགས་སྦྲུལ་ཞག་མི་ཐུབ། ཤིང་སྣོད་ཞག་གཉིས་མི་ཐུབ། ལྕགས་སྣོད་ཀྱི་ཞག་གསུམ་མི་ཐུབ། ཟངས་ཀྱི་ཞག་བཞི་ཐུབ། རྫ་མའི་ལྔ་ཐུབ། ཀ་ཡོལ་ཀྱང་རྡོ་ཡོལ་ཞག་དྲུག་ཐུབ། ཞ་ཉེ་སྣོད་ཀྱི་ཞག་བདུན་ཐུབ་པར་བཤད། འཁར་བ་ཟངས་མཚུངས་ཁྲོ་ནག་རྫ་དང་འདྲ། ཆུ་ཡིས་བསྲུང་བ་རིན་ཆེན་སྤོགས་དང་ནི། ལོ་1000་ལོན་པའི་གངས་དང་ཆབ་རོམ་ལས་བྱུང་བ། ཆབ་རོམ་ལས་བྱུང་རིན་པོ་ཆེ་སྤོག་ཟེར་མོ་ཆུ་ཡི། འདི་སྤོག་དེ་རིན་པོ་ཆེ་ཆུ་ཡི་སྙིང་པོ་ཟེར་མོ་ཅིག་ཡོད་པ་དེ་ཡིན་དགོས་རེད་ད། དེ་ཡིན་གསུངས་པ་རེད་ད། ག་རེ་ཡིན་འཇུག་པོ་མི་ཤེས། ཀེ་ཏ་ཀ་དང་གང་ཐེག་ཅུང་བཞག་པས་མི་འགྱུར་ལེགས་སུ་འགྲོ་ཞིང་ཆུ་ཤེལ་དང་། བྱ་ཉེ་དཀར་གོང་བཅུག་པས་ཞག་མང་ཐོབ། སྐྱོན་གསར་ས་རྡོར་རྙོག་པར་གྱུར་པ་ལ། གོང་གི་ནོར་བུ་གཉིས་བཅུག་བགྲུང་པར་བྱས། རོ་སྒྲུབ་བྲོ་བ་འདུག་ན་ཅུང་ཞའམ་ཨརྒའི་རྡོ་ཕྱེ། རྟ་བྲོང་། རོ་འཕྲོ་འཇོམས་ཤིན་ཏུ་ཆུ་རྒོད་རྡོ་ཞུན། དྭངས་མའམ་བུར་ཏོག་ཐར་ཚ་གང་རུང་བཏབ་པས་དབྱུང་། ཡང་ན་གོང་བཞིན་འཆར་བའི་ཆོ་ག་བྱ། དབྱུང་ཆས་གཏོར་ལ་བསྲེག་ཅིང་འཁྱག་པའམ་གངས་ཆུ་ཞོ་སྐྱ་དར་བ་གང་རུང་བ། སྟོབས་ལྡན་ཕྲན་རེ་བསྲེས་པས་སངས་པར་འགྱུར། ཞེས་པ་སྟེ། དེ་ལ་སོགས་པ་ཇི་ལྟར་བླངས་པའི་ཆུ་གང་ཡང་འཆང་ལུགས་ཏེ། ཉར་ཚགས་བྱེད་ཐབས་ལེགས་ཉེས་ཀྱི་དབང་གིས་ཆུ་ཡི་ངོ་བོ་རྣམ་པར་འགྱུར་བའི་ཕྱིར་ན་འཆང་ལུགས་ཚུལ་བཞིན་ཤེས་པ་ནི་གལ་ཆེ་སྟེ། དེ་ཡང་སྤང་བྱ་ནི་ས་ཐག་རིང་པོ་ནས་བླངས་པའམ་བླངས་ནས་ཡུན་འདས་ན་ཁྱད་པར་དབྱར་དུས་སོགས་དྲོད་དང་བཅས་པའི་ཆུ་རུལ་ནས་འདམ་རུལ་དང་བ་ཚྭ་ཅན་གྱི་ཆུ་དང་འདྲ་བར་འགྱུར་བ་དང་། དགུན་དུས་སོགས་ལ་འཁྱག་པས་ཁེངས་ནས་གངས་དང་འཁྱག་པ་ཞུ་བའི་ཆུ་དང་འདྲ་བར་འགྱུར་བ། གནམ་གཤིས་གྲང་ངར་གྱི་ཆུ་ཁེངས་འགྲོ་རྒྱུ་དེ་ལ་ང་ཚོས་ཁེངས་འགྲོ་ཟེར། ཨ་མདོ་གི་ཁེངས་ཟེར་གྱི་རེད། ཆུ་འཁྱག་པ་ཆགས། འཁྱག་རོམ་ཆགས་ཟེར་གྱི་རེད། དར་ཆགས། ཨོ། ད་ཡང་ང་ཚོ་གི་དར་ཆགས་ཟེར་དུས་ཆུ་གཙང་པོ་འདྲ་དེ་འདྲ་མཚོ་དང་དེ་ཚོ་ལ་ཆགས་རྒྱུ་དེ་ལ་དར་ཆགས་ཟེར། དེ་ནི་སྤྱིར་བཏང་ང་ཚོ་ད་ཅིག་གང་ལྟར་ལྷགས་པ་གྲང་མོ་གི་ཕ་དེ་བྱས་འགྲོ་དུས་ཆུ་ཡིན་ན་འདྲ་ཤ་ཡིན་ན་འདྲ། དེ་ནི་སའི་རློན་པ་དེ་འདྲ་འཁྱག་པ་ཐེབས་འགྲོ་རེད་བ། དེ་ལ་ཁེངས་འགྲོ་གི་རེད། ཁེངས་ཟེར། ཤ་ཤང་ཁེངས་ཟ་ཟེར་གི་རེད། ཨོ་ཁ་ཁེངས་སོ་ཟེར། ཁེངས་ཟེར་མོ་དེ་དེ་འདྲ་ཅིག་འདུག་ད་འདི་ད་ལྟ་ངས་བྲི་དགོས་པའི་རྒྱུ་མཚན་དེ་རེད་འདུག་ང་ཚོ་ད་ལྟ་བཤད་རྒྱུད་ཀྱི་ནང་ལ་རེད། མ་ཚོས་ཚིག་དང་ཁེངས་པོའི་ཟས་རྣམས་དང་ཟེར་མོ་ཅིག་ཡོད། ཁེངས་པོའི་ཟས་དེ་ལ་དེ་ནི་ང་ཚོ་སྔོན་མ་དགེ་རྒན་གྱིས་དེ་གསུང་ཁྲིད་མྱོང་ཡོད། ཁེངས་པོའི་ཟས་ཟེར་མོ་དེ་ཁེངས་སོང་རྒྱུ་རེད། ཤ་ཤང་ཁེངས་དང་ད་ཟན་ཟན་ཁེངས། དེ་འདྲ་གསུང་འགྲེལ་བཤད་གནང་རེད། དེ་ད་ལྟ་རྒྱུད་འགྲེལ་སོགས་བྲིས་བཞག་པ་ཐམས་ཅད་ད་ལྟ་དགེ་རྒན་རྣམ་པ་གིས་སློབ་ཁྲིད་གནང་དེ་བྱེད་དུས་ཁེངས་པོ་ཟེར་མི་དེ་དེ་སོང་བ་ར། ཁེངས་པོ་ཞེས་པ། མཁྲེགས་པོར་གྱུར་པ་ཅིག་སོང་མོད། དེ་འདྲའི་འདྲ་ཅིག་གསུང་གི་འདུག་དེ་བྱས་དུས་ཁེངས་ཟེར་མི་དེ་གང་ལྟར་དེ་འདྲ་ལ་ཁེངས་ཟེར་གྱི་རེད། འཁྱག་པས་ཁེངས་ནས་གངས་དང་འཁྱག་པ་བཞུ་བའི་ཆུ་དང་འདྲ་བར་གྱུར་པ། རླངས་པ་བཀག་པ་དང་ཁ་བཀབ་ནས་སྦུག་སུབ་ཐེབས་པ་དང་། ཉི་ཟླའི་འོད་མི་མཐོང་བའི་ཁྲོན་པ་དང་ས་འོག་གི་ཆུ་དང་འདྲ་བར་འགྱུར་བ། ཤིང་གི་སྣོད་དུ་བཅུག་པ་སོགས་ཤིང་དང་ཡུན་རིང་དུ་འགྲོགས་པའི་ནགས་ཚལ་ཤིང་གསེབ་སོགས་ནས་བབས་པའི་ཤིང་ཆུ་འདྲ་བར་འགྱུར་བ། ཆར་བ་དང་སྲུབ་པ་དཀྲོག་པ་སོགས་ཡུན་རིང་བའི་ཆུ་བྱི་ཞེས་བ་ཆུ་དང་ཡུར་ཆུ་འཁྱིལ་ཆུ་ལྟ་བུར་འགྱུར་བ། ཆུ་སྣ་གཞན་འདྲ་མིན་མང་དུ་འདྲེས་པའི་གཙང་པོ་ཆེན་པོའི་ཆུ་འདྲ་བར་གྱུར་པ་སོགས་ནི་བཟང་ཡང་ངན་པར་འགྱུར་བའི་ཆུ་ཡིན་པས་སྤང་བར་བྱའོ། བླང་བྱ་ནི། དེ་ལྟར་བླངས་པའི་ཆུ་གང་ཡང་སྣོད་དུ་འཆང་བའི་ཡུན་རིང་ཐུང་ནི་དགུན་གྱི་དུས་སུ་ཞག་10་མན་ཆད་དུ་ཉར་ཐུབ་པ་དང་། སྟོན་གྱི་དུས་སུ་ཞག་བདུན་མན་ཆད་ཉལ་ཐུབ་པ། དབྱར་གྱི་དུས་སུ་དྲོད་ཆེ་བས་ཞག་གསུམ་ལས་ཉལ་མི་ཐུབ་པ། དཔྱིད་ཀྱི་དུས་སུའང་ཞག་བཞི་ཕན་དུ་མི་ཐུབ་པས་དེ་ལས་འདས་ན་ཆུ་རུལ་དུ་འགྱུར་ནས་ཉེས་པ་སྐྱེད་པར་བྱེད་དོ། བླུགས་སའི་སྣོད་ཀྱི་ཆུ་ཐོབ་དང་མི་ཐོབ་པའི་ཁྱད་པར་ཆེན་པོ་ཡོད་པ་སྟེ། ཕྱུགས་རིགས་ཀྱི་ཀོ་བའི་སྐྱར་པ་དང་གྲོད་པ་སོགས་ཀྱིས་ཞག་གཅིག་ཀྱང་མི་ཐོབ་པ་དང་། ཟོམ་དང་ཟོ་བ་སོགས་ཤིང་གི་སྣོད་ཀྱིས་ཞག་གཉིས་ལས་མི་ཐོབ་པ། ལྕགས་ཀྱི་སྣོད་ཀྱིས་ཞག་གསུམ་ལས་མི་ཐོབ་པ། ཟངས་ཀྱི་སྣོད་དང་འཁར་བའི་སྣོད་ཀྱིས་ཞག་བཞི་ཙམ་ཐོབ་པ། རྫ་མའི་སྣོད་དང་ཁྲོ་ནག་གི་སྣོད་ཀྱིས་ཞག་ལྔ་ཐོབ་པ། རྡོ་ཁོག་དང་དཀར་ཡོལ་གྱིས་ཞག་དྲུག་ཐོབ་པ། ཞ་ཉེའི་སྣོད་ཀྱིས་ཞག་བདུན་བཅས་ཐོབ་པར་བཤད་པ་ཡིན་ནོ། ད་འདིའི་ནང་གསུངས་པ་དེ་ཞ་ཉེ་གི་སྣོད་དེ་ཡག་ཤོས་འདྲ་ཅིག་གསུངས་འདུག་ད་དེའི་སྐབས་སུ་ལ་དེ་ནི་ཧྲུའུ་ལིའོ་གི་སྣོད་དང་པུ་ཤུ་ཀང་གི་སྣོད་དང་ད་ཨ་སོ་ལ་སོགས་པ་དེ་ནི་རྨི་ལམ་ཁྱོན་ནས་བཏང་ཤེས་དགོས་མ་རེད། ད་དེང་སང་ང་ཚོ་དེ་དང་དེ་འདྲ་བ་གི་དེ་ནི་སྣོད་གསར་པ་མང་པོ་རེད། ད་མ་འོངས་པ་ལ་དེ་ནི་ད་དུང་སྣོད་དེ་ཚོ་ལ་ག་འདྲ་ཡོང་ན་ཆེ་ཞིག་པུ་ཤུ་ཀང་ཟེར་མི་དེ་ཆེན་པོ་ཆེན་པོ་ཆགས་པ་རེད་པ། ད་ཕྱི་རྒྱལ་ལ་ཕལ་ཆེར་ཟེར་རྒྱུ་ཡོད་རྒྱུ་རེད། ཆུང་ཆུང་དུས་ནས་ཡོད་རྒྱུ་མ་རེད་གོ་ཧ་ལ། འདི་དར་ནི་ད་རྗེས་མ་རྗེས་མ་རེད། ང་ཚོ་སྔོན་མ་དངུལ་ཆུ་བཙོ་བཀྲུ་ཆེན་མོ་དེ་ཚོ་བཟོ་བའི་སྐབས་སུ་ལ་ཡག་ཤོས་དེ་ད་ནི་རྒྱུ་གསར་པ་ན་གུ་གུ་ཤ་དེ། ཨོ་ཐང་ཚི་དེ་དེ་བྱེད་དགོས་རེད། ད་ནི་དེ་སྟེང་རིམ་བཞིན་རིམ་བཞིན་ཐོན་བྱུང་། ད་ནི་སྔོན་མ་རིལ་བུ་སྒྲིལ་ས་གི་ཐང་ཡིག་ཅིག་དེ་ཚོ་ཚང་མ་ཟངས་གི་རེད། ད་དེ་ལ་སྐྱོན་ཞེ་པོ་འདུག་དངུལ་ཆུ་ཡོད་པའི་གི་ཅིག་སྨན་དེ་ཚོ་རིལ་བུ་སྒྲིལ་དུས་ཚང་མ་ནག་པོ་ཆགས་འགྲོ། ལམ་སང་ཚར་དེ་ཚོ་གི་རི་རྩི་རྒྱག་དེ་བྱས་དུས་ཟངས་དེ་གི་དེ་ནི་རྦད་དེ་དམར་པོ་མི་ཆགས་ནག་པོ་ཆགས་འགྲོ། ཨ་ནི་རྗེས་མ་ང་ཆབ་མདོ་ནས་ཡར་མ་ཡོང་སྔོན་ས་དེ་པུ་ཤུ་ཀང་གི་ཐང་ཡིག་ཅིག་དེ་ཚོ་སླེབས་བྱུང་། ད་དེ་འདྲའི་ས་ཆ་རེད། ད་ནི་ད་ད་དུང་དེང་སང་སྣོད་དེ་ལས་ཀྱང་ཡག་པ་ད་དེ་འདྲ་ཡོད་ས་རེད། རྗེས་མ་མ་འོངས་པ་ལ་དེ་ལས་ཀྱང་ཡག་པ་དེ་འདྲ་ཐོན་གྱི་རེད། ད་ཡག་པ་ཟེར་དགོས་ན་ད་གཙང་མ་སྐྱོན་མེད་པ་རྫས་གཞན་གྱི་དེ་ནི་གནོད་སྐྱོན་ཐེབས་མི་ཐུབ་པ་ཟེར་དགོས་མ་ནི། ཆུ་ཡི་སྲུང་བ་ནི་ལོ་1000་ལོན་པའི་གངས་དང་ཆབ་རོམ་ལས་བྱུང་བར་བཤད་པའི་རིན་པོ་ཆེ་སྤུག་གམ་ཆུ་ཡི་ནོར་བུ་ཞེས་པ་དེ་དང་། ངས་ད་གིན་གོང་ནས་ཆུ་ཡི་སྙིང་པོ་ཟེར་སོང་བ། དེ་བཤད་ནོར་ཁོ་རེད། ཆུ་ཡི་ནོར་བུ་ཞེས་པ་དེ་རེད་གོ། ཆུ་ཡི་ནོར་བུ་ཞེས་པ་དེ། དེ་དང་ཀེ་ཏ་ཀའམ་ཆུ་དྭངས་ནོར་བུ། རིན་པོ་ཆེ་ཀེ་ཏ་ཀ་ཟེར་ཆུ་དྭངས་ནོར་བུ་ཞེས་པ་ཅིག་ཆུ་ཡི་ནང་ལ་བཞག་པས་དེ་ནི་ཆུ་དེ་རྙོག་པ་དེ་དྭངས་བར་འགྱུར་བ་གི་དེ་འདྲ་རིན་པོ་ཆེ་ཅིག་ཡོད་གསུངས་འདུག་ད་དེ་དེང་སང་ག་རེ་ཡིན་ཤེས་ཀྱི་མི་འདུག་ང་ཚོའི་རིན་པོ་ཆེ་ཟེར་དུས་དེ་ནི་ཚང་མ་宝石། དེ་དུས་宝石ཡིན་པ་ཅིག་ལ་ད་གོ་བ་ལེན་འགྲོ་གི་རེད་བ། ད་ཆུ་ཡི་ནང་ལ་ད་ལྟ་ང་ཚོ་བཞག་དུས་ཆུ་རྙོག་པ་དེ་དྭངས་པར་བྱེད་པ་དེ་ད་ལྟ་ང་ཚོ་དེ་ད་ཚུར་དཀར་白矾ཟེར་མི་ཅིག་མེད་པས། འོ་དེ་གི་དེ་ནི་ལམ་སང་གྲོངས་འགྲོ་གི་རེད། ད་ཆུ་དེ་རིང་གི་ལུང་པ་གི་ཆུ་ཉོ་ནས་ཆར་པ་བཏང་ནས་ཅིག་ཁོ་སྐྱ་མདོག་མདོག་བྱས་བསྡད་པ་དེ་འདྲ་ཐུང་ཐུང་ནང་ལ་ཁྱེར་ཡོང་ནས་བཞག་ཚར་དུས་ཨ་ནི་ད་གི་白矾དེ་འདྲ་གི་ཏོག་ཙམ་དཀྲུག་དཀྲུག་བཏང་དེ་བྱས་ཀྱིན་གང་ཚང་རེད་དུས་ནས་བཙོག་པ་དེ་ཚོ་ཞབས་ལ་མར་སྙེག་ནས་ཆུ་དེ་སྔོ་དྭངས་དྭངས་དྭངས་འགྲོ་གི་རེད། ད་དེ་བྱས་ཡོང་དུས་དེའི་སྔོན་ནས་ང་ལ་སྐད་ཆ་དྲི་མི་བྱུང་། ནོར་བུ་ཀེ་ཏ་ཀ་ཟེར་མི་དེ་ད་ག་ན་ཡོད་རེད། དེ་རྙེད་དགོས་ཀྱི་འདུག་ཟེར། ག་རེ་དགོས་ཀྱི་འདུག་བྱས་པས། ང་ཚོའི་ཤིང་གི་དེ་ཟོས་ཁུག་དེ་ནང་ཆུ་དེ་ད་རྙོག་པོ་ཆགས་གནང་འདུག་ད་དེ་དྭངས་མ་བྱེད་དགོས་ཀྱི་འདུག་ཤིང་སྦྲང་གི་དེ་འདྲ་ཞིག་སྐད་ཆ་དྲི་འོང་རོགས་གྱིས་ཟེར། དེ་ངས་ག་ཤེས། ད་དེ་འདྲའི་ཀེ་ཏ་ཀ་ཟེར་མི་དེ་འདྲ་ཡོད་ནི་བསམ་ཡོད་རེད་མི་ཚོ། དེ་ང་གི་ནི་ངོ་ཤེས་མ་མྱོང་། ད་བེ་ཧོན་དེ་ནི་དེ་ནི་སུའི་ཁུ་ཚང་མ་གི་ད་རྒྱབ་རྒྱུ་ཞིག་རེད་བ་ཡ། ད་དེ་བྱས་དུས་བེ་ཧོན་དེ་དེ་ནི་སྐད་བརྡ་ག་རེད་ཟེར་དགོས་ན། ད་ལྟ་ནོར་བུ་ཟེར་མི་འདི་ཚོ་ཚང་མ་བོའུ་ཧྲི་ཡིན་ཟེར་དགོས་ར། ཁོ་བོའུ་ཧྲི་གི་ཁོངས་གཏོགས་རེད་མི་འདུག་སྤྱིར་བཏང་གི་ད་ང་ཚོ་ཚ་ནག་གི་ཁོངས་གཏོགས་འདྲ་པོ་རེད། དེ་རེད། ནུས་པ་དེ་ནི་ཐོན་གི་འདུག་ནུས་པ་དབང་བཙོག་ན་ནི་ཁོ་མ་རེད་ཟེར་ནས་ཁྱོད་ནི་བཤད་ཤེས་གི་འདུག་ཨ་ནི་རིན་ཐང་དང་རྒྱུ་ཆ་དེ་ཚོ་དབང་བཙོག་ན་ནི་དེ་ནི་ཁོ་རིན་ཐང་ཆེན་པོ་ཁྱོན་ནས་རེད་མི་འདུག་ད་ག་ས་ད་དུས་རྒྱུན་བེད་སྤྱོད་གཏོང་ནང་གི་དེ་རེད། ཨོ་དེ་འདྲ་ཡོང་དུས། གང་ལྟར་སྐད་བརྡ་ག་དེ་ཚོ་བཞག་ན་དེ་ནི་དྭངས་འགྲོ་གསུངས་པ་དེ་འདྲ་རེད་འདུག་དེ་ནི་གངས་ཐིགས་སོགས་སྐྱུགས་ནས་བཞག་པས་ཆུ་མི་འབྱོར་བར་ལེགས་སུ་འགྲོ་ཞིང་། ཆུ་ཤེལ་དང་བྱ་ཉེ་དཀར་གོང་ཅོང་ཞི་སོགས་སྐྱུགས་པས་ཞག་མང་དུ་ཐུབ་ཅིང་སྐྱོན་རྣམས་སེལ་བར་འགྱུར་བ་དང་། ས་རྡུལ་སོགས་ཀྱིས་ཆུ་ཉོག་ནས་མི་དྭངས་བར་གྱུར་པ་ལ་གོང་གི་ནོར་བུ་གཉིས་སམ་མ་རྙེད་ན། དར་ཚོར་དཀར་པོ་ཕྲན་བུ་སྐྱུགས་པས་གྲུང་པར་འགྱུར་ལ། དར་ཚོར་དེ་མང་དྲགས་ན་དེ་ནི་ཡང་ཁོ་རང་གྲོད་ཁོག་འབུད་ཡོང་རེད། དེ་ནི་དེ་འདྲ་ཟེར་དགོས་པ་ཡོད་མ་རེད། ད་ཏོག་ཙམ་དེ་བྱས་དུས་ཆུ་ལམ་སང་གྲུང་འགྲོ་གི་རེད། ཆགས་པ་དང་། དེ་ནི་འབྱོར་ལ་ལྔ་སྦྱོར་ལན་ཚྭ། ཁ་ཚ་དཀར་བའི་རོ་དྲུག་པོ་གང་རུང་གི་བྲོ་བ་འདུག་ན་ཅོང་ཞིའམ་ཨརྒ་ཞེས་དབུས་པའི་ཁང་པའི་ཁར་ལྕགས་ཀྱུས་ཆུ་ཚོགས་པའི་ས་མ་རྡོ་དེ་ཉིད་ཀྱི་རྡོ་ཕྱེ་བཏབ་ནས་བགྲུངས་པར་རོ་འཕྲོག་ཅིང་འཇོམས་པར་འགྱུར་རོ། ཆུ་ཤིན་ཏུ་དགོས་ན་རྡོ་ཞུན་དྭངས་མ་སྟེ། རྡོ་ཐལ་ཆུ་ལ་སྦྱངས་པའི་གྲུང་ཆུའམ་བུལ་ཏོག་ཐལ་ཚྭ་གང་རུང་ཕྲན་བུ་རེ་བཏབ་པས་དབྱུང་བར་འགྱུར་བ་དང་། ཡང་ན་གོང་དུ་བཤད་པ་བཞིན་ཡང་ཡང་འཕྱར་བའི་ཆོ་ག་བྱའོ། ཡང་ཆུ་དབྱུང་ཆེ་བས་ཆུ་ཤེལ་སོང་བ་སྟེ། གཏོར་བར་གྱུར་པ་ལ་གསེབ་ཀྱི་འཁྱག་པའམ་གངས་ཆུ། ཞོ་ཇ། དར་བ་སོགས་གང་ཡང་རུང་བ་སྟོབས་དང་བསྟུན་པའི་ཕྲན་བུ་རེ་བསྲེས་པས་སངས་པར་འགྱུར་རོ་ཞེས་པའོ། འོ་ད་དེ་ནི་བཏུང་བ་ཆུ་ཡི་དགེ་སྐྱོན་དང་ད་ཞིབ་ཆ་དེ་ཚོ་རེད་འདུག